དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དྲིན་ཅན་རྩ་བའི་བླ་མ་རིན་པོ་ཆེའི་ཞབས་ཀྱི་པདྨོ་དྲི་མ་མེད་པ་ལ་གུས་པས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཛད་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། དམ་བཅའ་ཕྱག་ཆེན་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་གུས་ཕྱག་འཚལ། གང་མཚན་རྣ་བར་ལན་གཅིག་ལྷུང་བས་ཀྱང་། བདེ་ཆེན་བདེ་བའི་གནས་སུ་ཁྲིད་མཛད་པ། རྒྱལ་བ་འོད་གསལ་སྟོང་པ་སྲས་བཅས་ཀྱིས། སྙིང་རུས་ཉམ་ཐག་རྣམས་ལ་ཐུགས་རྗེས་གཟིགས། ཞེས་མཆོད་པར་བརྗོད་པའི་མདུན་ལ་ཡོངས་པར་གསོལ་ཏེ། ཡང་ངེད་ཅག་ལྷན་རྒྱས་ལ་མདང་ནས་ཞུ་མྱོང་སྐད་ནང་བཞིན་ང་དང་བདེ་ཆེན་ཞིང་གི་ཕྱོགས་ལ་བསྐྱོད་ན། ཐོག་མཐའ་བར་གསུམ་དུ་དགེ་བའི་རྒྱན་ཡོད་པའི་ནང་ནས་ཐོག་མར་དགེ་བ་ལ་སྐྱེ་ཚུལ་གོང་དུ་སོང་སྟེ་ལས་བར་དུ་དགེ་བ་གཞུང་གི་དོན་ལ་དེ་ནི་ང་དང་རྒྱུ་བཞིའི་ཐོག་ནས་ཉམས་ལེན་མཛད་དེ་སྐྱོད་དེ་ཡིན་པས། དེ་ནི་རྒྱུ་བཞིའི་ནང་ནས་ད་ང་དང་ཚོགས་བསགས་པའི་ཡན་ལག་སླེབས་ཏེ་ནོ། ཚོགས་བསགས་པའི་ནང་ན་ལས་དེ་ནི་ང་དང་མཆོད་པར་བརྗོད་པ་དང་། མཆོད་པ་འབུལ་བ་དང་དེ་ནི་སྡིག་དེ་ནི་ཕྱག་འཚལ་བ་དང་དེ་ནི་མཆོད་པ་འབུལ་བ་གཉིས་ཀ་ཞུས་ཚར་དེ་ལས་དེ་ནི་ང་དང་ད་སྡིག་པ་བཤགས་པའི་ཡན་ལག་སླེབས་ཏེ་ཡིན་པས། ད་སྡིག་པ་བཤགས་པའི་ཡན་ལག་དེ་ཡོད་ལའང་དེ་ནི་ད་སྤྱིར་བཏང་ང་དང་དེ་ནི་སྡིག་པ་བཤགས་ཞུ་ཅེས་པོ་ལ་དེ་ནི་ང་དང་སྡིག་པ་ལ་ཡོན་ཏན་མེད་པ་ནོག་པ། བཤགས་པ་ཞུས་ཏེ་འདག་ཅེས་པོ་སྡིག་པའི་ཡོན་ཏན་ཡིན་ནོག་ཞུས་ཏེ་དེ་ནི་ང་དང་གཉེན་པོ་སྟོབས་བཞིའི་སྐོར་དང་ང་དང་དབུ་བཞུགས་ཏེ་ནོག། དེ་ནི་གཉེན་པོ་སྟོབས་བཞིའི་ནང་ལས་ད་དག་ས་ང་དང་སྐབས་སུ་བབ་པ་ལ་དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཞུ་མཁན་པོ་དེ་ནི་ཞུན་ཅིག་དང་ཡིན་ནོག། དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་པོ་ཅི་ཟེར་ནོག་ཟེར་ན་གཉེན་པོ་ཟེར་ན་ལས་དེ་ནི་ང་དང་ཁ་གནོན་ཟེར་ནོག་ལས། ང་དང་མེའི་གཉེན་པོ་ཆུ། དེ་ནི་མུན་པའི་གཉེན་པོ་དེ་ནི་སྣང་བ་ཞུས་ཏེ་ང་དང་མུན་པ་མུན་དིག་སོང་སྟེ་ཡོད་ན་དེ་ཁ་གནོན་པོ་ལ་ང་དང་འོད་སྤར་བཏང་ན་དེ་ནི་ང་དང་མུན་པ་སོང་བའི་མེད་མཁན་ཆ་ནོག་ལས། འོ་ད་དེ་ཙོགས་ལ་ང་དང་རྒྱུད་ལ་ཡོད་མཁན་ནི་ལས་དང་ཉོན་མོངས་པ་སྡིག་པའི་ལས་པོ་ཚང་མ་ལ་ཁ་གནོན་དེ་ནི་དགེ་བ་སྒྲུབ་དགོས་ཤེས་པོ་ཁག་ཅན་ཡིན་ནོག། འོ་ད་དེ་བས་དེ་ནི་མགོ་མ། གཉེན་པོ་བསྟེན་ཅེས་ཟེར་བའི་ང་དང་མགོ་མ་སྡིག་པ་ལ་སྡིག་ཏུ་མཐོང་དགོས་ཤེས། སྡིག་པ་ཡིན་མཁན་པོ་ཤེས་དགོས་ཤེས་ཟེར་བའི་དེ་ནི་སྡིག་པ་ཚང་རང་རེད་ནི་ང་དང་ངོ་ཤེས་དགོས་ཤེས། ངོ་སྤྲོད་རྒྱལ་ལ་ཆ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་གསུངས་མཁན་ནང་བཞིན་ན་ལས། དེ་ནི་ད་སྡིག་པ་ལ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་དེ་ནོག་པ། དེ་སྡིག་པ་ཚང་མ་མདོར་བསྡུས་ཏེ་ཁྱོང་ན་དེ་ནི་ང་དང་སངས་རྒྱས་བཀའ་དྲིན་ཅན་ནི་དེ་ནི་མི་དགེ་བ་བཅུ་ནས་མི་འདུ་བྱེད་ཞིག་མ་ནས་མེད་ཀ་ནོག་གསུངས་ཏེ་དེ་ནི་གསུངས་མཛད་དུ་ཡོད་དེ་ནོག། དེ་ནི་དེ་ཁའི་ཐོག་དེ་ནི་ང་དང་སྡིག་པ་ཡང་ལྕི་སི་ཐོག་ནས་དེ་ནི་ང་དང་ཕྱི་སོ་སོར་ཐར་པའི་སྡོམ་པ་ནང་བྱང་ཆུབ་སེམས་ཀྱི་བསླབ་བྱ་གསང་སྔགས་ཀྱི་དམ་ཚིག་ལ་སོགས་པ་དེ་ཚོ་གི་དེ་ནི་མ་ཞིབ་ཅིང་རྒྱས་པ་མང་པོ་གསུངས་མཛད་དུ་ཡོད་དེ་ནོག་པ། དེ་ཚང་མ་སྙིང་པོ་ཧྲིལ་ཏེ་ཁྱོང་ན་མི་དགེ་བ་བཅུ་ཡིན་ན་མི་འདུ་བྱེད་ཞིག་མ་ནས་མེད་པ་ནོག་གསུངས་ནོག། འོ་ད་མི་དགེ་བ་བཅུའི་ནང་ནས་ད་མགོ་མ་ང་དང་སྲོག་གཅོད་པ་དང་། དེ་ནས་མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ་ལ་སོགས་པའི་སྒོ་ནས་དེ་ནི་ང་དང་ལུས་ཀྱི་མི་དགེ་བ་གསུམ། ངག་གི་རྫུན་ཕྲ་མ་ཚིག་རྩུབ་དང་བཅས་པའི་དེ་ནི་ཚིག་རྩུབ་ངག་འཁྱལ་དང་བཅས་པའི་དེ་ནི་བཞི་བོ་མདང་ཞུས་ཚར་དེ་ལས་ད་དེ་རིང་ང་དང་དེ་ནི་ཡིན་ན་བདེ་སྨོན་ཁོ་རའི་གཞུང་ན་གསུངས་མཁན་ནང་བཞིན་ལ་དེ་ནི་ང་དང་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་དང་ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་གསུངས་ཟེར་མཁན་ནི་དེ་ཚིག་པའི་ཀ་ང་དང་སྐྱོད་དེ་ནོག། དེ་སྐྱོད་པ་སང་ད་དེ་ནང་གི་བརྣབ་སེམས་ཟེར་མཁན་པོ་ད་ཡིད་ཀྱི་མི་དགེ་བ་གསུམ་མའི་ནང་ནས་མགོ་མ་བརྣབ་སེམས་ཟེར་མཁན་པོ་ག་ཟུག་ཞིག་ཡིན་ནོག་ཟེར་ན་ལས། བརྣབ་སེམས་ཟེར་མཁན་པོ་ང་དང་གཞན་མ་ཞིག་གི་ལག་ཡོད་མཁན་ནི་དེ་ནི་མི་ཞིག་ཡིན་ནའང་འདྲ། ནོར་ཞིག་ཡིན་ནའང་འདྲ། ཅ་ལག་དངོས་པོ་ཅི་དང་ཅི་ཞིག་ཡིན་ནའང་ཨི་བོ་ཚང་མ་ང་ཡོད་པས་ན་ཧ་ལ་བསམ་སྟེ་འདུག་ཅེས། ང་ཀ་ནས་མེད་ཐོབ་བཅུག་ཡིན། ཡང་ན་ངས་ལྐོག་སྟེ་ཁྱོན། ཡང་ན་ངས་བཅོམ་སྟེ་ཁྱོན། ཡང་ན་ངས་འཕྲོག་སྟེ་ཁྱོན། ཡང་མིན་ན་ངས་མ་ཕག་སུབ་ཅིག་བཏང་སྟེ་མགོ་སྐོར་ཅིག་བཏང་སྟེ་ཁྱོན་བསམ་མ་ཙོགས་གཡོ་སྒྱུའི་སྒོ་ནས་ཁོ་འཕྲོག་སྟེ་ཁྱོན། ཡ་དེ་ན་ཙོགས་ལ་བླ་མ་དགེ་འདུན་ནི་དཀོར་རྫས་ཙོགས་ཤིག་ཡིན་ན་ལས་དེ་བོ་ལ་དེ་ནི་ང་དང་སེམས་ཆགས་ན་ལས་དེ་བོ་ལ་དེ་ནི་དགེ་འདུན་གྱི་རྫས་ལ་བརྐམ་པ་ཟེར་ཏེ་མ་ཉེས་པ་ཆེན་མོ་ཡིན་ག་ནོག། འོ་ད་དེ་ཙོགས་དེ་ནི་གཞན་མ་ནི་ཐོབ་གོ་ས་ཞིག་ཡིན་འགྲོ། ཡ་རྒྱུ་དངོས་པོ་ཅ་ལག་ཞིག་ཡིན་འགྲོ། ཅི་དང་ཅི་ཞིག་ཡིན་ན་དེ་བོ་ང་ཀ་ནས་མེད་ཐོབ་བཅུག་ཡིན་ཟེར་ཏེ་རེད། ད་ང་དང་ཁྲོམ་ནས་ཉོས་ཏེ་ཁྱོང་ཆ་ཞིག་ཡིན་ན་དེ་བོ་ལ་ང་དང་བརྣབ་སེམས་ཐེ་མ་ནོག། ང་དང་ན་ཉོས་ཏེ་ཁྱོང་ཆ་ཚུགས་པ་སང་ལས། དེ་ནི་ད་ཀ་བ་ཟེར་ན་ལས་མ་རྫས་དཀོན་མོ་ཡོད་མཁན་ཅིག་གཅིག་མ་ནས་མེད་མཁན་ཅིག་ཙོགས་ཤིག་ད་ང་དང་གོ་སེག་ཙོགས་ཤིག་ཡིན་འགྲོ། ཡང་མིན་ན་ལས་ང་དང་དངོས་པོ་ཅ་ལག་ཞིག་དེ་ནི་དེ་ཟུག་ཞིག་དེ་ནི་མ་ཁོ་ཡོད་མཁན་ཅིག་ང་དང་མེད་མཁན་ཅིག་ང་དང་མི་ལྕོགས་ཤིག་ཙོགས་ཤིག་དེ་ནི་དངོས་པོ་ཅ་ལག་ཆེན་མོ་ཞིག་ཡོད་ན་གསེར་དངུལ་ལ་སོགས་པ་ཡང་མིན་ན་མཁར་ཁང་ཁྱིམ་ལ་སོགས་པ་དེ་ཟུག་ཞིག་ཁོ་མེད་པས་ན་ང་ཡོད་པས་ན་བསམ་མ་ཙོགས་ཤིག་ད་དེ་བོ་ང་ཀ་ནས་མེད་ངས་ཐོབ་བཅུག་ཡིན་ཡོད་ད་བསམ་མ་ཙོགས་ཤིག་བསམ་འདུག་ན་ལས་ དེ་བོ་ལ་དེ་ནི་ང་དང་བརྣབ་སེམས་ཟེར་ར་ནོག། འོ་ད་དང་དེ་ནས་དེ་ནི་ང་དང་གཞན་མི་ལ་ཡོད་མཁན་ནི་དེ་ནི་དངོས་པོ་ལ་ད་ཅིག་ང་དང་ཀུན་ནས་གཞན་མི་ལ་སོང་ཟེར་འདུག་ཨ་ལེ། དེ་ནི་བརྣབ་སེམས་ཟེར་ན་ག་ཚོད་ཟེར་ནོག་ཟེར་ན་ང་དང་ཡིན་ན་གྲལ་ལ་འདུག་སྟེ་ཡོད་ན་ལེ་གྲལ་ལ་གཡོག་མ་བོ་ལ་དེ་ནི་གཅིག་པོ་ལ་གསེར་རེ་གསེར་གདུབ་ཆེན་མིག་བཏགས་ཏེ་ཡོད་པས་ན་འོ་ད་དེ་བོ་ངས་ལྐོག་སྟེ་གྱོན་བཅོམ་སྟེ་གྱོན་དེ་བོ་ང་ཡོད་པས་ན་ང་ཡིན་པས་ན་བསམ་མ་ཙོགས་ཤིག་བསམ་འདུག་ན་དེ་བོ་ལ་དེ་བརྣབ་སེམས་ཆ་ཆ་སེ་ཉེས་པ་ཕོག་སྲིད་ད་ནོག་གསུངས་སེ་གསུངས་འདུག་ཨ་ལེ། འོ་ད་དེ་ཙོགས་ལ་དེ་ནི་ང་དང་ཐུགས་བསམ་ས་དེ་རང་ཡང་སེམས་པས་ན་དེ་ནི་དེ་ཚོ་བརྣབ་སེམས་ཆ་མི་འདུག་ཏུ་རྒྱུན་དུ་བསམ་དགོས་ཤེས་ཁག་ཅན་ཡིན་ནོག། དེ་མ་བསམ་ན་ཀ་ཏོ་དེ་བོ་ལ་དེ་ནི་ང་དང་ཉེས་པ་ཆེན་མོ་བསགས་ཅེས་ཡིད་ཀྱི་མི་དགེ་བ་ཆེན་མོ་ཞིག་འགྱུར་ར་ཀྱག། ད་དེ་བོ་སོང་པ་སང་དེ་ནི་དེ་རྣམ་སྨིན་ནི་དེ་ནི་ངན་སོང་གསུམ་མ་སྐྱེ་དགོས་ཤེས་དང་གལ་ཏེ་དེ་ནི་སྐྱེ་བ་རྟིང་མ་ངན་སོང་གསུམ་མ་སྐྱེ་མ་དགོས་ས་མི་ལུས་ཙོགས་ཤིག་ཐོབ་སྟེ་ཡོད་ནའང་ལ་དེ་དུས་ལ་དེ་ནི་སྨོན་ལམ་ཅི་བཏབ་ནའང་དེ་ནི་མི་འགྲུབ་ཅེས། བསམ་ས་དོན་ལ་མ་ནི་མི་འགྲུབ་ཅེས། ཅི་བསམ་པོ་ཚང་མ་དེ་ནི་དོན་མེད་ལ་ཆ་ཅེས་སེ་དེ་ནི་འཇིགས་པ་ཡོད་མཁན་དེ་ཟུག་གང་འགྱུར་སྲིད་ད་ནོག། དེ་སྐད་པ་སང་དེ་ཉེས་དམིགས་ཀུན་ཐུགས་ལ་བཞག་སྟེ་ལ་དེ་ནི་ང་དང་བརྣབ་སེམས་པོ་སྤང་ཅེས། དེ་ན་ཙོགས་ལ་དེ་ནི་ང་དང་གནོད་སེམས་ཞུས་ཏེ། གནོད་སེམས་ཟེར་མཁན་པོ་ད་རང་མི་མཐུན་པའི་དེ་ནི་ང་དང་མི་ཡ་དགྲ་བོ་དུས་མན་ཙོགས་ཤིག་ཡིན་འགྲོ། དེ་མིན་ནང་ལ་ད་རང་རྩ་བའི་ཞིག་དེ་ནི་མི་མཐུན་པའི་མི་ཞིག་ཡོད་ན་ལེ། དེ་མིན་ནང་ལ་དེ་ནི་མི་སུ་དང་སུ་ཞིག་ཡིན་ན་ད་དེ་རྒྱུད་ལ་ལེ། རྒྱུ་དཔལ་འབྱོར་ཡོད་འགྲོ། གཏམ་སྙན་གྲགས་ཡོད་འགྲོ། ཡང་ཐོབ་གོ་ས་ཡོད་འགྲོ། དེ་སྟོབས་མངའ་ཐང་ཡོད་འགྲོ། འོ་ད་དེ་ཙོགས་ལ་དེ་ནི་ང་དང་ཅི་དང་ཅི་ཞིག་ཡོད་ནའང་ལེ། འོ་ད་དེ་བོ་སེམས་པ་མི་འཐད་པ་ཡོང་ཅེས་སེམས་མི་ནང་མི་དགའ་བའི་སེམས་པ་སྐྱེས་ཏེ་ལེ། མི་འཐད་ཅེས་སི་སེམས་པ་སྐྱེས་ཏེ་ན། འོ་ད་ཨི་བོ་ལ་དེ་ནི་ང་དང་ནི་གནོད་པ་ཞིག་སྐྱལ་ཡིན་བསམ་མ་ཙོགས་ཤིག། དེ་ནི་དེ་བོ་ནི་སྐྱིད་སྡུག་མ་བྱུང་ན་བསམ་ཅེས་ཙོགས་ཤིག། འོ་ད་དེ་ཙོགས་བསམ་འདུག་ན་ལེ། དེ་ནི་ད་ཨི་བོ་དེ་ནི་ང་དང་ཅིག་ཐོབ་གོ་ས་ཞིག་ཡོད་འགྲོ། དེ་ན་ཙོགས་ལ་གཏམ་སྙན་གྲགས་ཤིག་ཡོད་འགྲོ། འོ་ད་ཅི་དང་ཅི་ཞིག་ཡོད་ན་ལེ་ཁོ་དེ་ཙོགས་མེད་པས་ན་ཧ་ལ་བསམ་མ་ཙོགས་ཤིག། ཡང་ན་ཁོ་མ་བྱུང་ཞིག་བསམ་མ་ཙོགས་ཤིག། དེ་ཙོགས་མ་སོང་པས་ན་ཧ་ལ་ད་དེ་ཙོགས་བསམ་མ་ཙོགས་ཤིག། ཡང་མིན་ན་ལེ་ཁོ་མ་ནི་བཀྲ་མི་ཤིས་པ་མ་སྡུག་བསྔལ་ཅན་ཅིག་འགྱུར་ཞིག། ད་ཁོ་མ་སྐྱིད་པོ་མེད་མཁན་ལ་འགྱུར་ཞིག་ཟེར་ར་ཙོགས་སྙིང་ནས་བསམ་ཅེས། དངོས་སུ་འོ་ད་ཁོ་མ་ངས་མ་ཀ་ནི་མེད་ཁོ་ངས་གནོད་པ་སྐྱལ་ཏེ་ལ་ཁོ་ག་ཟུག་ཞིག་བཏང་ངས་མ་འགོག་དཀྱིལ་ག་སུན་བཏང་སྟེ་དེ་ནི་ང་དང་ཁོ་མ་མུན་འཇུག་ཡིན་བསམ་མ་ཙོགས་ཤིག། ཡང་མིན་ན་ཁོ་སད་ཡིན་བསམ་ཅེས་ཙོགས་ཤིག། ཡང་མིན་ན་ལ་ཁོ་ཞག་ཞིག་ལྟོས་སེ་མ་ཁོ་ངས་ཀ་ནི་མེད་ང་ཅིག་བཏང་དགོས་ཤེས་རག་བསམ་མ་ཙོགས་ཤིག། དེ་ནི་ང་དང་མ་སེམས་མི་ནང་ང་ལས་མ་ངན་སེམས་ཆེན་མོ་ཞིག་གནོད་སེམས་ཆེན་མོ་ཞིག་སྐྱེས་ཏེ་ཡོད་ན་ད་དེ་བོ་སང་དེ་ནི་ཉེས་པ་ཆེ་ཞིག་ན་སྡིག་པ་ཆེ་ཞིག་མ་ནི་མེད་པ་ནོག། འོ་ད་བསམ་པ་ངན་པ་ཟེར་མཁན་པོ་དེ་བོ་ཟེར་ནོག་ལ་ང་དང་། དེ་ནི་དེ་བོ་སྐྱེས་ཟེར་ན་ལ་དེ་ནི་ང་དང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་མཁན་པོ་ཏན་ཏན་འགྱུར་ཤེས་སི་འཇིགས་པ་ཆེན་མོ་ཡོད་དེ་ནོག། བསམ་པ་གཞན་ལ་གནག་ན་སྦྱོར་བ་རང་ལ་རྩུབ་ཟེར་ཏེ་དེ་ནི་ང་དང་བསམ་པ་ངན་པ་བཅོས་མཁན་ནི་བྱས་ཏེ་དེ་ནི་སྦྱོར་བ་རྩུབ་མོ་བོ་ངོ་མ་ཁོ་རང་འབྲས་བུ་བོ་སུ་སྨིན་ན་ནོག་ཟེར་ན། ང་དང་བསམ་པ་ངན་པ་ཁོ་སྐྱིད་པོ་མ་བྱུང་སོང་ན་བསམ་ན་ལ་ཁོ་སྐྱིད་པོ་མེད་མཁན་ཆ་ཆེས་མ་ནི་མེད་མཁན་ཁོ་ཁོ་རང་སུ་དེ་བསོད་ནམས་མེད་བྱས་ཏེ་ཡོང་བ་མཁན། ངས་ན་ང་དང་ན་ཅི་སོ་གནོད་པ་བོ་ང་དང་ན་སྐྱལ་ལ་ཀྱག། ད་ང་དང་ན་སུ་དེ་བསོད་ནམས་ཟད་དེ་ང་དང་ན་ཡིན་དེ་ནི་ལས་ངན་མང་པོ་ཞིག་བསགས་སོང་མཁན་ནི་བྱས་ཏེ་ལས། དེ་ནི་ང་དང་རྒྱུད་ལ་དེ་ནི་སྡུག་བསྔལ་མང་པོ་མྱོང་དགོས་ཤེས། དཀའ་ལས་བར་དུ་མང་པོ་ཕོག་ཅེས། ལན་ཆགས་མང་པོ་ཡོང་ཅེས། ད་དེ་ཟུག་གི་དེ་ནི་རྣམ་སྨིན་མང་པོ་ཞིག་རང་འཁོར་ཏེ་ཡོང་ཐག་དེ་སོང་པ་སང་ང་དང་བསམ་པ་གཞན་ལ་གནག་ན་སྦྱོར་བ་རང་ལ་རྩུབ་ཟེར་ཏེ་ལས། ངོ་མ་དེ་ནི་སྦྱོར་བ་ལག་ལེན་ནི་ཐོག་ནས་ཡོང་ཅེས་པོ་སུ་ཡོང་ནོག་ཟེར་ན་ལས་རང་ཡོང་ཅེས་ཡོད་དེ་ནོག། ད་དེ་ཤེས་པའི་ཐོག་ནས་ད་ངས་མིའི་བསོད་ནམས་ཟད་ཁར་བསམ་ངན་འཆར་ཟེར་ར་ཙོགས་ཤིག། ད་ང་ཡི་བསམ་ངན་འཆར་ཅེས་པོ་མ་ནི་མ་འགྲིག་ཐོག་ཧ་ལ། ད་ང་རང་བསོད་ནམས་ཟད་པའི་རྟགས་ཡིན་ནོག། ད་དེ་ཙོགས་བསམ་པ་ངན་པ་ནམ་སང་མ་སྐྱེ་ཞིག། ང་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་བ་དེ་ནི་ཨི་ཙོགས་བསམ་པ་ངན་པ་མ་ནི་སྐད་ཅིག་ཙམ་ཞིག་མ་ནི་མ་སྐྱེ་ཞིག་ཟེར་ཏེ་སྨོན་ལམ་བཏབ་ཅེས། འོ་ད་དེ་ཚོ་མཛད་དེ། ང་དང་བསམ་པ་ངན་པ་བོ་ཙམ་ཐུབ་ཅི་ཉན་གང་ཡིན་ཅེས་ཏེ་སྤང་མ་ཐུབ་ན་ལེ་མ་ཉེས་པ་ཆེན་མོ་ནོག་མོལ་ལ་ནོག། ལྷག་པར་དུ་དེ་ནི་ང་དང་ཡུལ་དམ་པ་རང་ངི་བླ་མ་སློབ་དཔོན་ལ་སོགས་པ། ཕ་མ་ལ་སོགས་པ་དེ་འོན་ལ་ལེ་དེ་ནི་མི་དགེ་བའི་བསམ་པ་སྐྱེས་ཏེ་ལེ་ཡིའུ་གནོད་པ་ཅིག་བྱུང་བས་ན་ཡིའུ་ཤི་སོང་བས་ན་བསམ་པ་ཙོགས་ཤིག་ཡིའུ་འོན་ལ་དེ་ནི་མ་སྐྱིད་པ་རིགས་བྱུང་ན་བསམ་པ་ཙོགས་ཤིག་དེ་ཙོགས་ཤིག་སྙིང་ཐག་པ་ནས་བསམ་ན་ལེ་མ་ཉེས་པ་ཆེན་མོ་ཡིན་ནོག་མོལ་ལ་ནོག། དེའི་རྣམ་སྨིན་ནི་དེ་ནི་ང་དང་སྐྱེ་བ་དུ་མ་ངན་སོང་གསུམ་ནས་སྐྱེ་དགོས་ཤེས་དང་། གལ་ཏེ་ང་དང་མཐོ་རིས་སུ་སྐྱེས་ཏེ་ཡོད་ནའང་ལེ་དེ་ནི་དུས་རྒྱུན་ལ་དེ་ནི་མ་འཇིགས་སྐྲག་ཆེན་མོ་ཡོད་མཁན། སྡུག་བསྔལ་ཆེན་མོ་ཡོད་མཁན། ཡང་ན་ནི་ཡུལ་ལུང་ཡིན་ན་དེ་ནི་ཁ་ཐོག་ནས་འབབ་ཡོང་ཅེས་ཡོག་ནས་ཆུ་ཡོང་ཅེས། འོ་ད་དེ་ན་ཙོགས་ལ་ལེ་དེ་ནི་བཀྲ་མི་ཤིས་པ་རྐྱང་རྐྱང་ཡོང་མཁན་ནི་དེ་ནི་ཡུལ་རེ་སྐྱེ་དགོས་ཤེས། ད་དེ་ཙོགས་དེ་ནི་ད་ང་དང་རྒྱུ་མཐུན་གྱི་འབྲས་བུ་དང་དབང་གི་འབྲས་བུ་དང་དེ་ནི་ད་དེ་ལ་སོགས་པའི་དེ་ནི་ང་དང་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་བསམ་གྱིས་མི་ཁྱབ་པ་མང་པོ་ཡོང་ཅེས་ཡོད་དེ་ནོག་ཨ་ལེ། འོ་ད་དེ་ང་དང་ཤེས་པའི་ཐོག་ནས་ལེ་ནི་ཙམ་ཐུབ་ད་ང་དང་ཡིན་གནོད་སེམས་ཟེར་མཁན་པོ་མ་ནི་མི་ཅོ་བསམ་སྟེ་ང་དང་དམ་བཅའ་བོར་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ལ་ནོག། ད་མདོར་བསྡུས་བྱས་ཏེ་དེ་ཟུག་ཅིག་ཞུས་ཏེ་ལེ་ད་ང་དང་ཡིན་དེ་ནི་ལོག་པར་ལྟ་བ་ཟེར་མཁན་པོ་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་དེ་ཟེར་ཏེ་ལེ། ད་ལོག་པར་ལྟ་བ་ཟེར་མཁན་པོ་ད་ང་དང་ཡིན་ལོག་ལྟ་བུ་ལའང་དེ་ནི་སྤྱིར་བཏང་གཉིས་ཡོང་ནོག་ལེ། དེ་ནི་ང་དང་སྐུར་འདེབས་ལོག་ལྟ་ནང་སྒྲོ་འདོགས་ལོག་ལྟ་ཟེར་ཏེ། འོ་ད་སྐུར་འདེབས་ལོག་ལྟ་ཟེར་མཁན་པོ་དེ་ནི་ང་དང་ནང་པ་འོན་ལ་དེ་ནི་ཡོང་ཅེས་སི་འཇིགས་པ་མང་རེ་ཡོད་དེ་ནོག། དེ་ནི་སྒྲོ་འདོགས་ལོག་ལྟ་ཟེར་མཁན་པོ་དེ་ནི་ང་དང་ཡང་ཧིན་དུ་ཙོགས་ད་དེ་ན་ཙོགས་ལ་ལ་ཕྱི་པ་འོན་ལ་དེ་ནི་མང་ཡོང་བ་ཀ་ནོག། དེ་སྐྱོད་པ་སང་ད་ང་དང་སྐུར་འདེབས་ཟེར་ཤེས་པོ་སྐུར་བ་བཏབ་ཟེར་ཏེ་སྐུར་འདེབས་ཟེར་ནོག། སྐུར་འདེབས་ལོག་ལྟ། ལོག་ལྟ་ག་ཟུག་ཟེར་ནོག་ཟེར་ན་ལེ་ཡོད་མཁན་པོ་ངོ་མ་ཡོད་མཁན་ཅིག་ཡ་ལེ། དེ་ནི་དྲང་པོ་ཡོད་མཁན་ཅིག་ཡ་ལེ་དེ་བོ་མ་ནི་མེད་པ་ནོག་བསམ་སྟེ་ང་དང་མགོ་ལོག་བསམ་པ་སྐྱེས་ཏེ་ཡོང་ན་ལེ། འོ་ད་དེ་བོ་ལ་དེ་ནི་ལོག་ལྟ་ཟེར་ནོག། ལོག་པར་ལྟ་བ་ཟེར། ག་ཟུག་ལོག་པར་ལྟ་ཟེར་ནོག་ཟེར་ན་ང་དང་ཚེ་སྔ་ཕྱི་ཡོད་དེ་ནོག། ལས་རྒྱུ་འབྲས་ཡོད་དེ་ནོག། དེ་ནི་ང་དང་ངན་སོང་གསུམ་ཡོད་དེ་ནོག། སངས་རྒྱས་སི་ཞིང་ཁམས་ཡོད་དེ་ནོག་པ། ཡིན་ནའང་དེ་ནི་སངས་རྒྱས་སི་ཞིང་ཁམས་ཀྱི་ག་ནས་ཡོད་འགྲོ། རྐྱེན་ལ་བརྟེན་ན་ནི་དེ་ནི་གནམ་མ་གཏོགས་མི་འདུག། དེ་ནི་ངན་སོང་གསུམ་གྱི་ག་ནས་ཡོད་འགྲོ། ཐུར་ལ་ད་ནི་ས་མ་ནི་མི་འདུག་བསམ་མ་ཙོགས་ཤིག། ཡང་མིན་ན་ལེ་དེ་ནི་ང་དང་དམྱལ་བ་ཟེར་མཁན་ཅིག་ག་ནས་ཡོད་འགྲོ། དེ་སྐྱེས་ཏེ་དེ་ནི་ལོག་སྟེ་ཡོང་སྐག་ཟེར་མཁན་ཅིག་སུས་ཀྱག་སུས་མཐོང་སྐ་ནོག་ཟེར་ར་ཙོགས་ཤིག། ཡང་མིན་ན་ལེ་ཚེ་སྔ་ཕྱི་མ་ནི་མེད་ཀ་ནོག་བསམ་མ་ཙོགས་ཤིག། དེ་ཟུག་ནི་བསམ་འདུག་ན་ལེ། འོ་ད་དེ་ན་ནང་བཞིན་ན་ང་དང་དགེ་བ་བཅོ་ན་ཕན་ཡོན་མེད་ཀ་ནོག། སྡིག་པ་བཅོ་ན་ཉེས་པ་མེད་ཀ་ནོག་ཟེར་ར་ཙོགས་ཤིག། དེ་ན་ཙོགས་ལ་དེ་ང་དང་བླ་མ་ཆེ་ཕྲ་ཀུན་ལ་སྐྱོན་ལ་ལྟ་ཅེས། ད་གཙོ་བོ་ང་དང་ལས་རྒྱུ་འབྲས་ལ་ཡིད་མ་ཆེས་ན། འོ་ད་དེ་བོ་ལ་དེ་ནི་སྐུར་འདེབས་ལོག་ལྟ་ཟེར་ར་ནོག་ཡ་ལེ། སྐུར་འདེབས་ལོག་ལྟ། ལས་རྒྱུ་འབྲས་ཏན་ཏན་ཡོད་དེ་ནོག། དགེ་བ་བསྒྲུབ་ན་དགེ་བའི་འབྲས་བུ་ཕན་ཡོན་ཏན་ཏན་ཐོབ་ཅེས་ཡོད་དེ་ནོག། སྡིག་པ་བཅོ་ན་ཉེས་པ་ཏན་ཏན་ཡོང་ཅེས་ཡོད་དེ་ནོག་པ། ཡིན་ནའང་དེ་བོ་ཡོང་ཅེས་མེད་པ་ཡིན་ནོག། ད་དེ་བོ་བདེན་པ་མིན་ནོག་བསམ་སྟེ་དེ་ཟུག་ཞིག་ཡིན་ན་ཡིད་ཆེས་ཏེ་དེ་ནི་རང་དེ་ནི་བསམ་པ་བོ་དེ་ན་ཙོགས་ཤིག་ཡིན་ན་ཐག་ཆོད་དེ་ཡོད་ན་ནི་ལོག་པར་ལྟ་བ་ཟེར་ཏེ། ལྟ་བ་ཟེར་མཁན་བོ་རང་ཐག་ཆོད་བཏང་མཁན་ཅིག་ག་ནི་ལྟ་བ་ཟེར་ནོག་ལེ། འོ་ད་དེ་ནི་ལོག་པར་ལྟ་བ་ཟེར་ཏེ་མགོ་ལོག་དེ་ནི་བསམ་པ་བོ་བཏང་མཁན་ནི་བྱས་ཏེ་ལེ་དེ་ནི་མ་ཉེས་པ་ཆེན་མོ་ཡིན་ནོག། དེ་ན་ཙོགས་ལ་ལེ་ད་ང་དང་སྒྲོ་འདོགས་ལོག་ལྟ་ཟེར་མཁན་བོ་ག་ཟུག་ཞིག་ཟེར་ནོག་ཟེར་ན་ང་དང་ཐ་མི་མོན་པ་དང་ང་དང་ཧིན་དུ་ལ་སོགས་པ་དེ་ཟུག་མང་པོ་ཞིག་ལེ། དེ་ནི་ཕ་མ་གྲོངས་ཏེ་ལེ་དེ་དགེ་རྩ་དེ་ནི་ང་དང་སེམས་ཅན་མང་པོ་བསད་དེ་ལེ། དེ་ནི་དམར་མཆོད་བཏང་སྟེ། དེ་ནི་ད་དེ་བོ་དེ་ནི་ཕན་ཐོགས་ཡོད་དེ་ནོག་ཟེར་ར་ཙོགས་ཤིག། དེ་ཟུག་ཡང་བཅོ་མཁན་མང་པོ་ཡོང་བ་ཀ་ནོག་ག། འོ་དེ་ན་ཙོགས་ར་ལེ་སེམས་ཅན་བསད་དེ་ཤ་ཁྲག་གི་མཆོད་པ་ཕུལ་ཏེ་སྲོག་གི་མཆོད་པ་ཕུལ་ཏེ་ལེ་དེ་ནི་ང་དང་ཁོ་ད་ཐུགས་མཉེས་ས་ནོག་ཟེར་མཁན་དེ་ཟུག་ང་དེ་ནི་ཡོང་ནོག་བ་ལེ། ད་སྲོག་གི་མཆོད་པ་ཟེར་མཁན་དེ་ད་རང་གི་སྲོག་ནི་དཀོན་མཆོག་ག་ནི་བཏང་ཐུབ་པ་ན་དེ་བོ་འཇིགས་སུ་ཡིན་ནོག་པ། རང་གི་སྲོག་བཏང་ཐུབ་མཁན་སུ་མེད་པ་ནོག། སེམས་ཅན་གཞན་མ་བསད་དེ་ལེ་དེ་ནི་གཞན་མའི་སྲོག་པོ་དེ་ནི་མཆོད་པ་ཕུལ་ལ་ཟེར་ན་ལེ་དེ་བོ་མ་ཅང་རྒྱུ་མཚན་ཅིག་མི་འདུག་བ་ལེ། འོ་ད་དེ་བོ་ང་དང་ཐུགས་བསམ་གསལ་ཏེ་ལེ་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བསྐྱལ་ཅེས་གསུང་མཁན་ནང་བཞིན་ལ་ལེ་དེ་ནི་ང་དང་སེམས་ཅན་གཞན་མའི་དེ་ནི་སྲོག་བཅད་དེ་མཆོད་པ་ཕུལ་ཏེ་ལེ་དེ་ནི་ ཕན་ཐོགས་ཡོང་ཅེས་ཡིན་ནོག་ཟེར་མཁན་པོ་དེ་ནི་ང་དང་ལོག་པར་ལྟ་བ་ཡིན་ནོག་མོལ་ལ་ནོག། དེ་ན་ཙོགས་ལ་ལེ་དེ་ནི་ང་དང་སྐྱེ་བ་རྟིང་མ་མཉམ་པོ་སྐྱེ་ནོག་ཟེར་ཏེ་ལེ། སྔོན་མ་ཡིན་ན་དེ་ནི་ང་དང་རྒྱ་གར་རི་ནང་དེ་ཟུག་ཡོད་ཀ་ནོག་ལེ། དེ་ནི་རྒྱལ་པོ་ཤི་ཆ་ན་ལེ་རྒྱལ་པོ་ཤི་རོ་དང་མཉམ་པོ་ལེ་དེ་ནི་རྒྱལ་པོ་དེ་ནི་རོ་མེ་ཡ་ཕུལ་ཟ་ན་ལེ་དེ་ནི་བཙུན་མོ་དང་གཡོག་མང་པོ་ཞིག་དེ་ནི་གཡོག་མོ་མང་པོ་ཞིག་དེ་ནི་དེ་ནང་མཉམ་པོ་མེ་ན་ལྟེབ་དགོས་ས་ཀྱག་སོན་ཏེ། དེ་ནི་མག་པ་བོ་ཤི་ཆ་ན་ལེ་དེ་ནི་མཉམ་པོ་མནའ་མ་བོ་སོན་ཏེ་མེ་ན་ལྟེབ་དགོས་ས་ཀྱག་སྲེག་དགོས་ས་ཀྱག། དེ་བོ་ཅི་ནོག་ཟེར་པ་སང་གཉིས་ཀ་དེ་ནི་སྐྱེ་བ་རྟིང་མ་མཉམ་པོ་སྐྱེ་ནོག་ཟེར་ཏེ་ད་དེ་ཟུག་གི་དེ་ནི་ཡང་ལུགས་སྲོལ་ཅིག་འབྱུང་ཀ་ནོག། དེ་མངོན་སུམ་མེན་ལག་པ་ལག་ལེན་ནས་ཀ་ཁྱོངས་ཏེ་དེ་ནི་ལག་ལེན་བསྟར་ཀ་ན་ང་དང་རྒྱ་གར་རི་ན་མ་ཉིས་ཐུབ་ཚག་པ་མ་མང་པོ་འབྱུང་ཀ་ནོག། ད་དེ་ཙོགས་དེ་ནི་ཅོ་ཅེས་པོ་ད་རང་རང་སོ་སོའི་ལས་སུ་བྱས་ཏེ་ལེ་སྐྱེ་དགོས་ཤེས་ཡིན་མ་གཏོགས་པ་དེ་ཟུག་གི་མཉམ་པོ་ཆ་ཆ་ཞིག་ཡོད་པས་ན་དག་ས་ང་དང་ཇ་སི་ན་དེ་ནི་མཉམ་པོ་གྲོངས་ཆ་མཁན་ཀུན། དེ་ནི་ང་དང་རེལ་ཝེ་ན་དེ་ནི་ང་དང་དེབ་ཞིག་གི་གྲོངས་ཆ་མཁན་ཀུན། ནི་དེ་ཀུན་དེབ་དེ་བ་དེ་ནི་མ་ཕ་མ་རེ་རེ་དེ་ནི་ཕྲུ་གུ་སྐྱེ་དགོས་ཤེས་ཟེར་ནོག་པ་དེ་ཟུག་མ་ནི་ཡོང་ཆེས་མེད་པ་ནོག་ལེ། རང་རང་ལས་པོ་རང་རང་བཅོས་ཏེ། དེ་ནི་འགྲོ་བ་རྣམས་ནི་ལས་ཀྱིས་འགྲོ། དེ་མིན་འགྲོ་བ་ཡོད་མ་ཡིན་གསུངས་ཟེར་མཁན་ནང་བཞིན་ལ་ང་དང་རང་རང་སོ་སོའི་ལས་སུ་བྱས་ཏེ་རང་རང་སོ་སོའི་དེ་ནི་མ་བཟང་ངན་རྣམ་པ་སྣ་ཚོགས་སུ་ན་དེ་ནི་ཆ་དགོས་ཤེས་ཡིན་མ་གཏོགས་པ་དེ་ཟུག་ང་དང་ལག་ན་བཅོས་བཏང་ཤེས་ཤིག་མ་ནི་མེད་པ་ནོག་ལེ། འོ་ད་དེ་ཟུག་གི་དེ་ནི་བསམ་པ་བཏང་མཁན་མང་པོ་ཞིག་ཡོང་ནོག། འོ་ད་དེ་ཀུན་ལ་དེ་ནི་སྒྲོ་འདོགས་ལོག་ལྟ་ཟེར་མེད་པ་ལ་ཡོད་པར་སྒྲོ་བཏགས་ཏེ་ང་དང་ཤོག་པ་བཏགས་ཏེ་དེ་ནི་ང་དང་དེ་ཟུག་གི་བསམ་པ་བཏང་ཅེས་པོ་ལ་དེ་ནི་སྒྲོ་འདོགས་ལོག་ལྟ་ཟེར་ར་ནོག། དེ་ནས་ཚོགས་ལ་ང་དང་ན་དེ་ནི་ནང་པ་ནི་ན་ལེ་དེ་ནི་ཅིག་རིམ་གྲོ་ཅོ་ཟེར་ཏེ་ལེ་དེ་ནི་ང་དང་སེམས་ཅན་བསད་ཅེས། འོ་ད་དེ་ནས་ཚོགས་ལ་ལེ་དེ་ནི་ང་དང་ཆོས་ལ་ཉེས་བཏགས་ཏེ་ལེ། སྐུ་གསུང་ཐུགས་རྟེན་བཞེངས་ཅེས་ཡིན་ཟེར་ཏེ་ལེ་ང་དང་སྡིག་པ་བསགས་ཅེས་དེ་ཟུག་ཅོ་ན་ལེ། དཀོན་མཆོག་གི་རྟེན་སྡིག་ལྟུང་གིས་བཞེངས། ཚེ་ཕྱི་མ་རླུང་ལ་བསྐུར་གསུངས་ཏེ་ང་དང་གསུངས་ཏེ་ཡོད་དེ་ནོག། འོ་ད་འདི་ཡང་ནོག་པ་དེ་ནི་ང་དང་དགེ་བ་སྟོབས་ཆེན་སྒྲུབ་ཅེས་སི་ཕི་ཡར་མ་ཡང་ཁོ་བརྩེ་བའི་སེམས་ཅན་ནི་ཉེས་པ་ཅང་མེད་འགྲོ་ཟེར་ཡིན་ཅིག་དང་ང་དང་མི་མང་པོ་ཞིག་དེ་ཟུག་ག་སྐུ་གསུང་ཐུགས་རྟེན་བཞེངས་ཅེས་ཡིན་ཟེར་ཡིན་ཅིག་དང་ང་དང་དེ་ནི་སེམས་ཅན་མང་པོ་ཞབས་ཚོང་བཏང་སེམས་ཅན་མང་པོ་དེ་ནི་ང་དང་བསད། དེ་ཟུག་བཅོས་ཏེ་ལེ་དེ་ནི་ང་དང་སྐུ་གསུང་ཐུགས་རྟེན་བཞེངས་མཁན་ཙོགས་བཅོས་ན་ལེ་དེ་ནི་དེའུ་མ་མ་འགྲིག་ག་ནོག་མ་ལ་ནོག། དཀོན་མཆོག་གི་རྟེན་སྡིག་ལྟུང་གིས་བཞེངས། ཚེ་ཕྱི་མ་རླུང་ལ་བསྐུར་གསུངས་ཏེ་ཡོང་ནོག། འོ་ད་དེ་གསུང་མཁན་ནང་བཞིན་ནི་དེ་ནི་ང་དང་དེ་ཉེས་དམིགས་ཀུན་ང་དང་ཤེས་པའི་ཐོག་ན་དེ་ནི་དགེ་བ་དང་སྡིག་པ་ཟེར་མཁན་པོ་ང་དང་སེམས་ཐོག་ནས་བཞག་དགོས་ཤེས་ཡིན་ནོག་གསུངས་ཏེ་ང་དང་ནང་པ་སངས་རྒྱས་སི་ལུགས་པོ་དེ་ནི་གཙོ་བོ་དེ་ནི་སེམས་སོང་བཞག་ནོག་ལེ། ད་དེ་སྐྱོད་པ་སང་ང་དང་ཨི་མི་དགེ་བ་བཅུའི་ནང་ནས་ལེ་དེ་ནི་ང་དང་ཡིད་ཀྱི་མི་དགེ་བ་ཚང་མ་ཅི་ཡིན་ནོག། དེའི་ནང་ནའང་ལེ་དེ་ནི་ང་དང་ལོག་ལྟ་བུ་མ་ཉེས་པ་ཆེན་མོ་ནོག། ལོག་ལྟ་བུ་སྐྱེས་ཏེ་ཡོད་ན་ལེ་ང་དང་དེ་བོ་ལ་ཁ་སྣོན་ཅི་ཡང་ཅོ་ཅེས་མེད་ཀ་ནོག། ཁ་སྣོན་མ་ནི་མེད་ཀ་ནོག། ལོག་པར་ལྟ་བ་སྐྱེས་ཚར་ཏེ་ཡོད་ན་ང་དང་ཤིང་ཡང་མེ་འབར་ན་ཆུ་བླུགས་ཏེ་བསད་ཉན་ན་ནོག། ཆུ་མེ་འབར་ཏེ་ཆ་ན་ཅི་བཅོས་ཏེ་བསད་དེ་ནི་ཟེར་ར་ཙོགས་ཤིག་གྱུར་ཏེ་ཡོད་དེ་ནོག། འོ་ད་དེ་སྐྱོད་པ་སང་ལེ་དེ་ནི་ང་དང་ལོག་ལྟ་བུ་ཡོད་ན་ཆུ་མེ་འབར་ར་ཙོགས་ཡིན་ནོག། ད་མ་ནམ་སང་བརྟག་དཔྱད་མེད་མཁན་ནི་ཉེས་པ་ཆེན་མོ་སྡིག་པ་ཆེན་མོ། མི་དགེ་བཅུ་ལས་ལོག་ལྟ་ལྕི་གསུངས་ཏེ་ལེ། ད་ལྕི་བ་བཞིའི་ནང་ནས་ང་དང་ད་ལྕི་ཏེ་བོ་ལེ་ད་སྡིག་པ་ཡང་ལྕི་བོ་སྐར་ཏེ་ཁྱོང་ན་ལེ། ང་དང་ཊ་ཀ་རི་ཙོགས་ཤིག་ཡོད་པས་ན་ཊ་ཀ་རི་ནང་མི་དགེ་བ་དགུ་བོ་ཕྱོགས་གཅིག་བརྒྱངས་ཏེ་ལེ་ཕྱོགས་གཅིག་པོ་ལོག་ལྟ་བོ་བརྒྱངས་ཏེ་ནང་དེ་ནི་དེ་བོའི་ཀ་སྐར་ན་ལེ་དེ་ནི་ལོག་ལྟ་བོ་ལྕི་ཆ་ནོག་མ་འགྲོ་ནོག། ཅི་ཟེར་ན་ལེ་མི་དགེ་བ་དགུ་བོ་དག་ས་ང་དང་ལུས་ཀྱི་མི་དགེ་བ་གསུམ་ངག་གི་མི་དགེ་བ་བཞི། དེ་ནི་ཞུས་ཏེ་ལ་མི་དགེ་བ་བདུན་པོ་ནོག་ལ་མི་དགེ་བ་བདུན། མི་དགེ་བ་བདུན་ནི་ནང་ང་ལེ་དེ་ནི་དེ་ཁེ་ཏོག་བ་ལེ་དེ་ནི་བརྣབ་སེམས་གནོད་སེམས་གཉིས་ཀ་བསྣན་པ་སང་དགུ་སྐྱོད་ད་ལེ། འོ་ད་དེ་དགུ་བོ་ཕྱོགས་གཅིག་བཏང་སྟེ་དེ་ནི་ཕྱོགས་གཅིག་ལོག་ལྟ་བོ་བཀར་ཏེ་བཀར་ན་ལེ་དེ་ནི་ལོག་ལྟ་བོ་ལྕི་ཆ་ནོག། ལྕི་ཆ་དགོས་ཤེས་རྒྱུ་མཚན་ཅི་ནོག་ཟེར་ན་ལེ། དེ་ནི་མི་དགེ་བ་གཞན་མ་དགུ་ལ་སྙིང་ཐག་པ་ནས་འགྱོད་པ་དྲག་པོའི་སྒོ་ནས་ང་དང་སྟོབས་བཞི་ཚང་པའི་སྒོ་ནས་བཤགས་པ་ཞུས་ན་འདག་ཐུབ་པ་ནོག། འོ་ད་ལོག་ལྟ་བོ་ཡོད་ན་ཁོ་བཤགས་པ་ཞུ་སའི་ཡུལ་བོ་ཁོ་རང་མ་ནི་མེད་པ་ལེ། ཁོ་དཀོན་མཆོག་ག་ང་དང་དད་པ་མ་ནི་མེད་མཁན་ནི་བྱས་ཏེ་ལེ། དཀོན་མཆོག་ག་དེ་ནི་ལས་རྒྱུ་འབྲས་ལ་དེ་ནི་ང་དང་བདེན་པ་ཡོད་པ་མ་མཐོང་པ་སང་ལེ། རྩ་བ་སྟོང་སོང་སྟེ་ལེ་བཤགས་པ་ཞུ་སའི་ཡུལ་བོ་མ་རྩ་བ་ནས་སྟོང་སོང་སྟེ་རང་དེ་ནི་ ད་དེ་བོ་ལ་བཤགས་པ་ཞུ་སའི་ཡུལ་མ་ནི་མེད་པ་ཉེས་པ་ཆེན་མོ་དམྱལ་བ་མནར་མེད་ལ་སྐྱེ་ཅེས་སི་ལས་ནི་མ་ཆེན་མོ་ཡིན་ནོག་མོལ་ལ་ནོག། འོ་ད་ཙང་དེ་སོང་པ་སང་དེ་ནི་ལོག་ལྟའི་རྣམ་སྨིན་ནི་དེ་ནི་ངན་སོང་གསུམ་མ་སྐྱེ་དགོས་ཤེས། གལ་ཏེ་དེ་ནི་ང་དང་མི་ལུས་ཤིག་ཙོགས་ཤིག་ཐོབ་ནའང་མཐོ་རིས་ཤིག་ཙོགས་ཤིག་སྐྱེས་ཏེ་ཡོད་ནའང་ལས་དེ་ནི་ང་དང་བསམ་པ་ངན་པ་སྐྱེ་ང་རྐྱེན་འདུག་ཅེས་ལས་རྒྱུ་འབྲས་ལ་ཡིད་མི་ཆེས་པའི་འགྱུར་ཅེས། ད་དེ་ཙོགས་ཡོང་སྲིད་ད་ནོག། ད་དེ་སྐྱོད་པ་སང་ད་ང་དང་ཚང་མས་དག་ས་བདེ་སྨོན་གསུང་བ་མཛད་ཟ་ན་ལས་ད་དེ་ཙོགས་དེ་ནི་ད་ང་དང་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་ལ་སོགས་པ་ཡིད་ཀྱི་མི་དགེ་བ་ཙམ་ཞིག་སོང་སྟེ་ཡོད་ན་ད་རང་གི་ཚེ་འདི་རུ་སོང་སྟེ་ཡོད་འགྲོ། ཚེ་སྔོན་མ་སོང་སྟེ་ཡོད་འགྲོ། འོ་ད་དེ་ཚང་མ་དེ་ནི་རང་གཞན་རོགས་གསུམ་སུ་དང་སུ་ཞིག་བཅོས་ཏེ་ཡོད་ན་དེ་ཚང་མ་ལ་དེ་ནི་ང་གཞན་གྱིས་བཅོས་ཏེ་ཡོད་མཁན་ཀུན་ལ་རྗེས་སུ་ཡི་རང་བ་ལ་སོགས་པ་དེ་ཟུག་ཙམ་ཞིག་སོང་སྟེ་ཡོད་ན་དེ་ཚང་མ་མཐོལ་ལོ་བཤགས་སོ་ཟེར་ཏེ་སྙིང་ཁོང་རུས་པའི་གཏིང་ན་ཁ་ཙམ་ཚིག་ཙམ་མ་ཡིན་པའི་སྒོ་ནས་ང་དང་བཤགས་པ་ཞུས་ན་དེ་ནི་ང་དང་དེ་སྡིག་པའང་དེ་ནི་དག་ཐུབ་ཅེས་སི་རྟེན་འབྲེལ་འགྲིག་ག་ནོག་མོལ། ད་དེ་ཚགས་པ་ལ་དེ་ནི་ང་དང་མི་དགེ་བ་བཅུ་སོང་སྟེ་ལ་ད་དེ་སྟིང་ནི་དེ་ནི་ང་དང་མཚམས་མེད་པ་ལྔ་སོང་སྟེ་ཡོད་དེ་ནོག། ད་ང་དང་ཡིན་ན་བདེ་སྨོན་ནི་ནང་ནས་ཡོད་ད་ལེ། དེ་ནི་ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་སེམས་སྐྱེས་པ་དང་། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས་གསུངས་ཏེ་ལེ། འོ་ད་ཕ་མ་སློབ་དཔོན་གསུངས་ཏེ་རང་ཨ་ཕ་བསད་མཁན་ཨ་མ་བསད་མཁན་དེ་ན་ཙོགས་ལ་ལེ་དེ་ནི་སློབ་དཔོན་བསད་མཁན། དེ་ནི་དགྲ་བཅོམ་པ་ཞུས་ཏེ་ད་མ་དགྲ་བཅོམ་ཆེན་མོ་དེ་ནི་ང་དང་དེ་ཟུག་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་སྟེ་ཡོད་མཁན་དེ་ཟུག་དེ་ནི་བསད་ཅེས། ལྷག་པར་དུ་དེ་ནི་རྒྱལ་བའི་སྐུ་ལ་དེ་ནི་ངན་སེམས་སྐྱེ་ཅེས། དེ་ནི་ང་དང་སྤྱིར་བཏང་ང་དང་ཆོས་ཚང་མའི་ནང་ལ་དགེ་འདུན་འཁོར་ལོའི་དབྱེན་ཟེར་ཏེ་གསུངས་ཏེ་ཡོད་ནོག། འོ་ད་དགེ་འདུན་འཁོར་ལོའི་དེ་ནི་དགེ་འདུན་ནི་སྡེ་གཅིག་དང་གཅིག་ཡོད་པ་ལ་ཧྲུག་རྐྱལ་བཏང་ཅེས། བླ་མ་སློབ་མའི་བར་ལ་དེ་ནི་ཧྲུག་རྐྱལ་བཏང་ཅེས། ཕ་བསད་པ་མ་བསད་པ། དགྲ་བཅོམ་པ་བསད་པ་དགེ་འདུན་འཁོར་ལོའི་དབྱེན་བྱེད་པ་གསུངས་ཏེ། འོ་ད་དེ་ཙོགས་དེ་ནི་ལས་ངན་བསགས་ཏེ་ཡོད་ན་མཚམས་མེད་པ་ཟེར་ནོག། མཚམས་མེད་པ་ཟེར་ཅེས་སི་རྒྱུ་མཚན་ཅི་ནོག་ཟེར་ན་ང་དང་དགེ་བ་ཆེན་མོ་མེད་མཁན་སྡིག་པ་ཆེན་མོ་མེད་མཁན་མང་ཆེ་ཞིག་དེ་ནི་ང་དང་ཤི་བའི་སྟིང་ན་དེ་ནི་བར་དོ་འགྲིམས་ཏེ་ལས་དེ་ནི་ཐ་ཞག་བཞི་དགུ་ཟེར་ཏེ་ང་དང་ད་བར་དོ་བ་མ་འཁྱམས་ཏེ་དེ་ནི་བདུན་བདུན་བདུན་བརྩིས་ཏེ་ལས་དེ་ནི་ང་དང་བདུན་ཕྲག་རེ་རེ་བར་ན་འཇིགས་སྐྲག་རེ་སོང་ཟེར་མཁན་ནང་བཞིན་ནི་ང་དང་བདུན་བརྩིས་ཏེ་དེ་ནི་བར་དོ་ཡིད་ལུས་སི་ནང་འཁྱམས་དགོས་ཤེས། དེ་ནང་ན་དེ་ནི་བདུན་གསུམ་21་ཚག་པ་སྔོན་མ་མ་ཤི་བའི་ལུས་མ་ཤི་བའི་སེམས་མ་ཤི་བའི་དེ་ནི་དེ་ན་ཁོ་རང་གནས་པོ་དེ་ནི་སྐོར་ར་བཏང་ལུས་ཤེས། དེ་ནི་ད་བདུན་གསུམ་21་གི་སྟིང་ནས་ལས་སྐྱེ་བ་སྟིང་མ་ག་རུ་ཆ་ཅེས་ཟེར་དེ་ནི་དེའི་ལུས་སི་དེ་ནི་འདུ་ཤེས་མ་སྐྱེས་ཏེ་ཡོང་ཅེས། ཁྱེད་སྐྱེ་ཅེས་ཟེར་ན་ཚུལ་དུ་རིང་མོ་སོང་སྟེ་ཡོད་མཁན་ཙོགས། དེ་ནི་ཁ་ཐུར་ལས་ལྟས་ཏེ་ཆ་ཙོགས་མགོ་ཐུར་ལ་བསྟན་ཏེ་དེ་ནི་ངན་སོང་ལྟུང་ཅེས་ཟེར་ན་ལས་དམྱལ་བ་ལ་སོགས་པ་སྐྱེ་ཅེས་ཟེར་ན་ལས་མ་མགོ་ཐུར་ལ་གཏོང་སྟེ་མ་དཔག་ཚད་སྟོང་ཕྲག་མང་པོ་བར་ལ་ཐིལ་ལ་ལྷུང་བ་ཙོགས། ད་དེ་ཟུག་གི་དེ་ནི་སྡུག་བསྔལ་མང་པོ་མྱོང་འཇིག་དང་དེ་ནི་བར་དོ་འགྲིམས་ཏེ་མ་གཏོགས་མ་ཡིན་ཐར་ཤེས་ཤིག་མེད་ཀ་ནོག། ཡིན་ནའང་ལས་ད་མ་སྡིག་པ་ཆེན་མོ་བཅོ་མཁན་པ་ཨ་ཕ་བསད་མཁན་ཨ་མ་བསད་མཁན་དགྲ་བཅོམ་པ་བསད་མཁན་འོ་ད་དགེ་འདུན་འཁོར་ལོའི་དབྱེན་བཅོ་མཁན་འོ་ད་དེ་ཟུག་ཀུན་ཡིན་ན་ནི། འོ་ད་དེ་ཀུན་མ་མཚམས་མེད་པ་ཟེར་ཏེ་ལས་ཡིན་ནི་དབུགས་ཆད་ད་ཞིག་དང་མཉམ་པོ་ལས་བར་དོ་མ་ནི་མ་ལུས་ད། མིག་འབྱེད་འཛུམ་ཙམ་ཞིག་ང་དང་མིག་བཙུམས་ཏེ་ཡོད་ན་མིག་པོ་ཕེས་བཏང་ང་ཁྲ་གསལ་ང་དང་ཡུལ་པོ་ཚང་མ་མཐོང་ཆ་ནོག། ཡིད་ཐོན་ཐོན་ཞིག་དང་མིག་པོ་བཙུམས་བཏང་ན་ལས་ནག་ཐིང་སོང་བཏང་དེ་ཙོགས་ལ་ལས།